དེང་སང་གི་ཆོས་པ་ཡིན་སྙམ་པ། ཆོས་པ་ཡིན་མདོག་མདོག་བྱེད་མཁན་འདི་ཚོ་ནི་འཆི་བ་མ་དྲན་པ་ཡིན་ཙང་། ཚེ་འདི་གི་དཔལ་འབྱོར་ཕུན་སུམ་ཚོགས་པ་གོང་ནས་གོང་འཕེལ་དུ་ཡོང་བའི་ཆེད་དུ་ཆོས་བྱེད་བསྡད་འདུག་ད་ཐོས་པ་བྱེད་ཀྱི་ཡོད་ཟེར་གྱི་འདུག་སྒོམ་བྱེད་ཀྱི་ཡོད་ཟེར་གྱི་འདུག་རི་ཁྲོད་ལ་བསྡད་ཀྱི་ཡོད་ཟེར་གྱི་འདུག་འདང་འཆར་བྱས་པ་ཟེར་དུས་ཙང་ནས་ག་རེ་རེད་ཟེར་ན། ཨ་ནི་ཁོ་སོ་སོ་བྲག་ཕུག་འདྲ་པོ་ཅིག་ནང་ལ་ཡར་བསྡད་བྱས། དེའི་གི་བྲག་ཕུག་གི་སྒོ་དེ་བས་ག་སོ་རྩིག་པ་བརྩིགས་ནས་དེ་ལ་ཡར་ཞྭ་ལ་བརྒྱབ་ནས། ད་དེ་འདྲས་བཟོ་ཡ་ཅིག་ཡོད་རེད་པ། དེ་ལ་འདང་འཆར་བྱས་སོ། ཟླུམ་པོ་བྱས་པ་སྐད། ཟླུམ་པོ་ཟེར་ན་ད་ཕལ་ཆེར་འདི་ཟེར་ནས་བསོད་སྙོམས། ཟས་བསོད་སྙོམས་པ་བྱས་ནས་ནི་བས་ཟླུམ་པོ་བྱས་པ་མ་ཟླུམ་པོ་བྱེད་ཀྱི་ཡིན། གསོག་འཇོག་བྱེད་ཀྱི་མིན། ཅོག་པུ་བྱས་པ་སྐད་ཟེར་དུས་ཙང་ཅོག་པུ་ཟེར་དུས་ཙང་ནས་གནས་ངེས་མེད་དུ་འགྲོ་ནས་ཅོག་པུ་ཟེར་དུས་ཙང་ནས་རང་ཤོང་གི་ཁང་པ་མི་གཅིག་ཤོང་ཙམ་ཅིག་གི་གུར་འདྲ་བོ་ཅིག་ཡོད་པ་བྱས། མི་གཅིག་ཤོང་ཙམ་གྱི་གུར་དེ་ལ་ཡང་ཅོག་པུ་ཟེར་བ་རེད། ད་ཅོག་པུ་བྱས་པ་སྐད། གནས་གཅིག་པ་བྱས་པ་སྐད། གནས་གཅིག་ལ་མ་གཏོགས་གཞན་དག་འགྲོ་གི་མིན་ཟེར་ཨ་སོ། བྱ་བྲལ་བྱས་པ་སྐད། དཀའ་ཐུབ་བྱས་པ་སྐད། རི་མི་འབེབས་པ་ཟེར་དུས་ཙང་ད་བས་རི་ལ་བསྡད་ནས་མི་ཚེ་རི་ལ་བསྡད་ཨ་ནི་རི་ནས་མར་བབས་ཀྱི་མིན། དེ་འདྲའི་སྐད་ཆ་བཤད་མཁན་དང་། ཨ་ནི་ཚེ་མཚམས་མི་བས་ཚེ་མཚམས་བསྡད་ཀྱི་ཡིན་ཟེར་བས། ག་ཅོ་ལོ་གསུམ་ཕྱོགས་གསུམ་ཙམ་དུ་མ་ཟད་པའི་ད་མི་ཚེ་ལྷག་མ་ག་རེ་ཡོད་པའི་ནི་དེ་བས་མཚམས་ལ་བསྡད་ཀྱི་ཡིན་ཟེར་ཡ་བཟོ་འདྲ་བ་དང་། དགེ་སློང་བྱེད་ཀྱི་ཡིན་ཟེར་མཁན་བཟོ་འདྲ་བ་དང་། ད་དེ་འདྲའི་འདྲ་མི་འདྲ་མང་པོ་འདུག་ད་འདི་ནང་འདི་ལབ་དོ། འོག་རླུང་ཡར་འདྲེན་ནས་ཆུ་རྔུབ་པ་དང་། ཏོག་ཙམ་ནུས་པ་འདྲ་བོ་རླུང་གི་ནུས་པ་འདྲ་བོ་ཡོད་དུས་ཙང་ཨ་ནི་འོག་རླུང་ཡར་འདྲེན་དུས་ཙང་ཆུ་ཡར་འཐེན་འདུག་གོ་རེད། དེ་ནས་མཚོན་སྲུང་བཏགས་ནས། མཚོན་སྲུང་དེ་འདྲ་བཏགས་ནས་དེ་ནས་འཐབ་མོ་བྱེད་དུས་ཙང་མཚོན་མ་འགྲོ། ད་དེ་འདྲའི་གྲུབ་ཐོབ་བརྩི་བསྡད་འདུག་ད། ཚེ་འདིར་མི་ཚེ་དང་གྲགས་པ་སྒྲུབ་པའི་ཆེད་དུ་བསྙད་བཏགས་པའི་ཆོས་ལྟར་སྣང་བ་དེ་འདྲ་ལ་མི་ཚེ་རྒས་རྒས་སུ་ནུས་པ་བསྐྱངས་པ་རེད། འཆི་བ་དྲན་པའི་ཆོས་དེ་ཞག་གཅིག་ཀྱང་བྱེད་མཁན་མི་འདུག་ལ། རེ་རེ་ཡོད་ན་ཡང་རྐྱེན་དབང་དུ་འགྲོ་བ་ཁོ་ནར་གདའ། མདོར་ན་བྱས་ཚད་ཚེ་འདིའི་འདུན་མར་སོང་ནས་ཆོས་སུ་མི་འགྲོ་བར་འདུག་སྟེ། དཔེར་ན་ཆུ་ཡུར་མགོར་མ་ཚུད་ན་ཡུར་ཞབས་སུ་མི་འོང་བར་འདུག་མདའ་གཏོང་མེད་གཞུ་རྒྱུད་ཆད་ཆད་གང་ཡང་འགྲོ་མི་ཉན་པར་འདུག་འཆི་བ་མ་ཉན་པའི་ཆོས་དེ་ཚེ་ཕྱི་མ་ལ་མི་ཕན་པར་འདུག་དེ་དཔེར་ན་ཆུ་གི་གར་ཤོར་དེ་པའིབ་འདྲ་བ་ཅིག་ཡིན་པ་ཡིན་ན། པའིབ་ཆུའི་མགོ་ལ་ཡང་མར་གར་ཤོར་པའིབ་དེ་མགོ་ན་མར་ཆུ་མ་འགྲོ་ན་ཨ་ནི་པའིབ་དེ་གཞུག་ལ་མར་ཆུ་ཡོང་གི་མ་རེད་པ། ད་ག་ནང་བཞིན་ཨ་ནི་པའི་མདའ་ལ་ཡང་སྒྲོ་མེད་པ་ཅིག་གི་མདའ་ཅིག་པའི་གཞུ་ཆད་ཆད་བཀང་ནས་འཕངས་པ་ཡིན་ན་ཡང་ཨ་ནི་འགྲོ་སའི་ས་དེར་འགྲོ་གི་མ་རེད་པ། དེ་ག་ནང་བཞིན་འཆི་བ་མ་དྲན་པའི་ཆོས་དེ་ཨ་ནི་ཚེ་ཕྱི་མ་ལ་ཕན་གི་མི་འདུག་གསུངས། དེས་ན་སྙིང་ནས་འཆི་བ་གཤའ་མ་ཞིག་དྲན་ན། ནང་གི་བསམ་པའི་ཉེར་ལེན་ལ་ཆོས་མིན་པའི་བྱ་བ་མི་བྱེད་པས་མི་ཕྱེད་པའི་བརྩོན་འགྲུས་འབྱུང་བ་ཡིན་པས། དེ་ཙམ་ན་ཆོས་བྱེད་པ་ལ་རྐྱེན་གང་གིས་ཀྱང་བཟློག་པར་མི་ནུས་པ་ཞིག་འོང་། འཆི་བ་མི་རྟག་པ་དེ་དང་པོ་ཆོས་ལ་བསྐུལ་བའི་ལྕག་བྱེད་གསུངས་འདུག་བ། འཆི་བ་མི་རྟག་པ་རྒྱུད་ལ་ཅིག་སྐྱེས་ན་དང་པོ་ཆོས་ལ་བསྐུལ་བའི་ལྕག་བྱེད་ཀྱི་རེད། ལྕག་ཟེར་ཡ་དེ་ག་རེ་ཟེར་ན། རྟ་ཞོན་པའི་སྐབས་ལ་ཡང་རྟ་ལ་ལྕག་ཚན་ཟེར་ཡ་གཞུ་ཡ་ཡོད་རེད་པ། ཁོ་མགྱོགས་པོ་འགྲོ་ཡ་ཆེད་དུ་རྟ་ལ་ལྕག་ཚན་ཟེར་ཡ་ཅིག་གཞུ་ཡ་ཡོད་རེད། འོ་དེ་དང་གཅིག་པ་རེད། འཆི་བ་མི་རྟག་པ་ཞིག་ཡོད་ན་བྱ་ལོང་བྱེད་ལོང་མེད་པ་ཨ་ནི་ཁོ་ཆོས་སྒྲུབ་ཀྱི་རེད། ཚ་ལོང་གྲང་ལོང་མེད་པ་ཆོས་སྒྲུབ་ཀྱི་རེད། བྱས་ཙང་དང་པོ་ཆོས་ལ་བསྐུལ་བའི་ལྕག་བྱས། དེ་ཙམ་ན་ཆོས་ནི་ཇི་ལྟར་བཤད་བཞིན་བྱེད་པ་ཞིག་འོང་བ་ཡིན་ནོ། རྩ་བ་མདོ་དོན་དུ་དྲིལ་ན་ཚེ་འདི་ལ་བློ་མ་ལོག་ན་ཆོས་སུ་ཅི་བྱུང་ཚེ་བཤད་ཤེས། ཆོས་གོས་རྣམས་ཀྱང་གླང་ཆེན་བརྒྱ་ཡི་རྒྱབ་ཟད་ཟད་དུ་གོན། ད་ཚེ་འདི་ལ་བློ་མ་ལོག་ན་ཨ་ནི་གང་ཕན་ཐོགས་མ་རེད། ཆོས་ནི་བཤད་ཚེ་ཆོས་ནི་ག་རེ་བྱུང་བ་དེ་ཚང་མ་ལོ་མ་མི་གཞན་དག་ལ་བཤད་ཤེས་མཁན། ཆོས་གོས་སྣམ་སྦྱར་དེ་ཚོ་པ་གླང་ཆེན་བརྒྱ་ཡི་གི་བའི་རྒྱབ་ཟད་ཟད་དུ་པའི་གོན། གོན་ནས་ད་གླང་ཆེན་བརྒྱ་ལ་ཡང་ཨ་ནི་པའི་ཆོས་གོས་སྣམ་སྦྱར་བཀལ་བྱས་གར་ཤོག་ཅིག་གླང་ཆེན་གྱི་རྒྱབ་ཡིན་ན་ཡང་ཟད་འགྲོ་ཡག་གི་དེ་འདྲས་ཀྱི་ཆོས་གོས་སྣམ་སྦྱར་གོན། གསང་སྔགས་བླ་མེད་ཀྱི་ལམ་རིམ་གཉིས་ད། རིམ་པ་གཉིས་པོ་དེ་དེ་ནི་བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་རྒས་རྒས་སུ་བསྒོམས་ཀྱང་། མ་ཤི་བར་དུ་བསྒོམས་ནས་རྒས་རྒས་སུ་བསྒོམས་པ་ཡིན་ན་ཡང་ཐ་མལ་པ་ཆོས་སྐོར་ལ་མ་ཞུགས་པ་རྣམས་དང་ཁྱད་པར་མེད། ཐ་མལ་པ་དེ་ཆོས་ཀྱི་སྐོར་ལ་མ་ཞུགས་པ་རྣམས་དང་ཁྱད་པར་ཡོད་མ་རེད། ག་རེ་ཟེར་ན། དངོས་གནས་དྲང་གནས་ཆོས་རྒྱུད་ལ་སྐྱེས་ཡོད་མ་རེད། ཆོས་རྒྱུད་ལ་མ་སྐྱེས་ན་ཨ་ནི་ཅིག་ཞུགས་ཁ་བྱེད་ཚུལ་འདི་ ཆོས་ལ་ཞུགས་པའི་ཚུལ་སྟོན་པ་ཙམ་མ་གཏོགས་པའི་དོན་ལ་ཆོས་ལ་ཞུགས་ཡོད་མ་རེད་གསུངས། དེའི་རྒྱུ་མཚན་ག་རེ་ཟེར་ན་དེའི་རྒྱུ་མཚན་ཆོས་པ་ཡིན་མིན་ཚེ་འདི་ལ་བློ་མ་ལོག་གིས་འཇལ་དགོས་པ་ལ། དཔེར་ན་ང་རང་ཚོའི་དེ་སེམས་ཐེག་པ་ཆེ་ཆུང་སེམས་བསྐྱེད་ཀྱི་ཁྱད་པར་གསུངས་འདུག་བ། ད་ག་ནང་བཞིན་ནང་པ་སངས་རྒྱས་པ་ཡིན་མ་ཡིན་ཟེར་ཡ་དེ་སྐྱབས་སུ་འགྲོ་མ་འགྲོ་ལ་ཚད་བྱེད་ཀྱི་ཡོད་རེད་པ། ད་ག་ནང་བཞིན་ཆོས་པ་ཟེར་ཡ་དེ་འདི་ཆོས་པ་རེད་འདི་ཆོས་པ་མ་རེད་ཟེར་ཚད་འཇལ་ཡ་འཇལ་བྱེད་དེ་ག་རེ་ཟེར་ན་ཚེ་འདི་ལ་བློ་མ་ལོག་གིས་འཇལ་དགོས་རེད། འཇིག་རྟེན་ལ་བློ་མ་ལོག་པའི་ཆོས་ཅི་བྱས་ཀྱང་ངལ་བ་དོན་མེད་སྨིག་རྒྱུ་ཆུ་སྦྲུལ་རེ་བ་འབྲས་བུ་མེད་པའི་ལས་ཡིན་ནོ། ད་དེ་རྒྱུ་མཚན་དེ་ངས་ཁ་སང་ཞུས་ནང་བཞིན་རེད། ཚེ་འདི་གི་ཕུན་ཚོགས་སྒྲུབ་ཡག་ཙམ་ཞིག་ཡིན་པ་ཡིན་ན་ན། ཚེ་འདི་གི་ཕུན་ཚོགས་སྒྲུབ་ཡག་གི་ཐབས་དེ་ཚོ་ལ་ཡག་པོ་ཞིག་བསླབ་བཞག་འགྲིག་འདུག་བ། ཆོས་ཟེར་མཁན་ཅིག་དཀའ་ལས་ཁག་པོ་ཅིག་རྙོག་དྲ་ཚ་པོ་དེ་བསླབ་དགོས་ཟེར་མཁན་མི་འདུག་བ། དེང་སང་ཡང་ཁྱད་མཚར་པོ་ཅིག་ཆགས་འགྲོ་བ་རེད། ག་རེ་ཟེར་ན། ཆོས་ཁོ་རང་ཁྱད་མཚར་པོ་ཆགས་བྱས། དཔེར་ན་ཁ་ཤས་ཀྱིས་ཆོས་བྱས་ཟེར་དུས་ཙང་ནས་ཆོས་བྱས་ཟེར་དུས་ད་དཔེར་ཕྱི་རྒྱལ་དེ་ཚོ་ལ་ཡ་ཅིག་ག་རེ་ཟེར་མི་ཁ་ཤས་ནམ་རྒྱུན་བྲེལ་བ་ཚ་པོ་བྱས། ཨ་ནི་ཅིག་ལས་ཀའི་གི་གནོན་ཤུགས་ཟེར་མ་རེད་པས། ད་པྲེ་ཤར་ཟེར་མ་རེད་པས། ད་དེ་པྲེ་ཤར་ཟེར་གནོན་ཤུགས་ཟེར་ལབ་དགོས་ཀྱི་རེད་པ། ད་ལས་ཀའི་གི་གནོན་ཤུགས་ཆེན་པོ་ཡོད་པ་བྱས། ཨ་ནི་ལྕགས་ཟིང་པོ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་སེམས་འཁྲུགས། སེམས་འཁྲུགས་སེམས་མ་སྐྱིད་པ་ཆགས། སེམས་ཁོང་དུ་ཆུད་དེ་འདྲ་བྱས་ཡོང་དུས་ཙང་ནས་ཡང་མཚམས་མཚམས་ཅིག་སི་པི་རི་ཅུ་ཨལ་ཟེར་མ་རེད་པ། ད་ཅིག་ཆོས་བྱེད་ཡག་རོ་སོགས་ཅིག་ད་ཆོས་བྱེད་ཟེར་ནས་ཡིན་གཅིག་མིན་གཅིག་ནང་པ་སངས་རྒྱས་པའི་ཆོས་བྱེད་ཟེར་གོ་མ་ད། ད་དེ་ཅིག་སེམས་ལ་ཞི་བདེ་ཡོང་ཡག་གི་སེམས་ཀྱི་དཔལ་ཡོན་འདྲ་པོ་ཅིག་སེམས་ཀྱི་ཡོན་ཏན། ཅིག་སེམས་ཀྱི་ཞི་བདེ་འདྲ་པོ་དེ་འདྲས་ཅིག་ལ་ཡང་དང་དོད་བྱེད་ཡག་འདྲ་པོ་ཅིག་དེང་སང་ཡོང་བསྡད་ཡོད། དེ་འདྲས་ཡོང་བསྡད་དུས་ཙང་དེ་འདྲས་ཀྱི་མི་ཁ་ཤས་ཅིག་ནང་པ་སངས་རྒྱས་པའི་ཆོས་དེ་དཔེ་ཡག་པོ་འདུག་བྱས་ཙང་ཨ་ནི་འདི་ནང་པ་སངས་རྒྱས་པའི་ཆོས་སྦྱངས་ན་སེམས་ལ་ཞི་བདེ་ཡོང་གི་འདུག་བྱས་བྱས་ནང་པ་སངས་རྒྱས་པའི་ཆོས་སྦྱངས་བསྡད་ཡོད། ད་དེ་ཚོ་ཚང་མ་དང་ངེས་པ་ཡོད་མ་རེད་དེ། དེ་འདྲས་ཀྱི་དེ་ཚོའི་གྲས་ཀྱི་མི་ཁ་ཤས་བསམ་བློའི་ནང་ལ་ཆོས་བྱས་ཟེར་ཡག་དེ། གནས་སྐབས་ཅིག་སེམས་སྐྱིད་པོ་བཟོ་ཡག་འདྲ་ཅིག་སེམས་གནས་སྐབས་སེམས་ཅིག་བདེ་ཆ་མེད་འདྲ་པོ་ཅིག་དང་། ག་རེ་ཟེར་དེ་ཅིག་སྐྱིད་སང་ངེ་འདྲ་པོ་ཅིག་དེ་འདྲས་ཅིག་བཟོ་ཡག་ཅིག་ཆེད་དུ་མ་གཏོགས་པའི་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་ནས་ཅིག་འདྲ་མི་འདྲ་དེ་ཚོ་བསམ་བཏང་དགོས་མ་རེད། བྱས་ཙང་ངས་དུས་རྒྱུན་ཁོ་ཚོ་ལ་ཡང་ཕྱི་རྒྱལ་དེ་ཚོ་ཅིག་ད་གད་མོ་ཞིག་བསླངས་བྱས། འདི་དེ་ཚོའི་བྱས་ཙང་ད་ཆོས་དེ་དེང་སང་དཔེ་ག་རེ་ཆགས་འགྲོ་འདུག་ཟེར་ན་མ་སཱཇ། མ་སཱཇ་ཆགས་འགྲོ་འདུག་མ་སཱཇ། དེ་ལ་ཐེ་ར་པི་ཟེར་འདུག་བ་དེང་སང་། ད་མ་སཱཇ་ཟེར་དུས་སྤྱིར་བཏང་མིང་བྱས། ད་ཅིག་མིང་རྫིག་པོ་རེ་བཏགས་ཅིག་ཨིན་ནར་ཐེ་ར་པི་ཟེར་དེ་ཐེ་ར་པི་བཅོས་ཐབས། ནང་སེམས་ཀྱི་བཅོས་ཐབས། ཟེར་ཙང་ད་དཔེ་གནས་སྐབས་དེ་སྐྱིད་པོ་རེད། དཔེར་ན་ང་མ་སཱཇ་བཏང་དུས་ཙང་ནས་མ་སཱཇ་བོད་སྐད་ད་བསྐུ་མཉེ་ཟེར་བ་རེད་བ། སྣུམ་བསྐུ་དེ་ནས་པགས་པ་མཉེ། དེ་འདྲ་བྱེད་དུས་ཙང་ནས་ཨ་ནི་དཔེ་ལུས་ཀྱི་ག་རེ་ཟེར་དེ་ཤ་གྲིམ་དེ་ཚོ་མཉེ་བྱས་ནས་སྐྱིད་པོ་རེད་ཟེར་རོ། མཚམས་མཚམས་གཉིད་ཁུག་འགྲོ་རོ། དེ་འདྲ་བ་ཅིག་དང་ཆོས་དེ། ད་དཔེ་སའི་ཀོ་ཐེ་ར་པི་ཟེར་བ་རེད་ག་སོང་མ། ཨིན་ནར་ཐེ་ར་པི་ཟེར་བ་རེད་དེ་འདྲའི་འདྲ་བ་ཅིག་ཡིན་པ་འདྲ་བ་ཅིག་བསམ་བློ་མ་གཏོགས་པས། ད་དེ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མཁན་ལྕགས་ཟིན་པ་དེ་འདྲ་བསམ་བློ་ཞེ་དྲག་བཏང་མ། དངོས་གནས་བྱས་ན་ཆོས་ཟེར་ཡག་དེ་འདི་འདྲའི་དཔེ་སྐྱིད་པོ་རྒྱག་པ་རེ་བྱས། བསྡད་དེ་སྐྱིད་པོ་རྒྱག་པ་བྱས་བྱས་པའི་ག་རེ་སྐྱིད་པོ་བྱས་བསྡད་དེ་གཅིག་པོ་དེ་ཡིན་ས་མ་རེད་བ། ཆོས་ཟེར་ཡག་དེ་གང་ལྟར་ཅིག་ག་རེ་ཟེར། སྡུག་རུས་སྤྲད་ནས་སོང་མ་རེད་པས། ད་གང་ལྟར་ཅིག་རྐྱེན་ངན་དང་བསྲེས་ནས་ཕར་ཉམས་ལེན་བྱས་ནས་ད་རྐྱེན་དང་བསྲེས་ནས་ཉམས་ལེན་བྱས། རྐྱེན་ངན་ཐོག་ཏུ་བབས་པའི་སྐབས་ལ་ཡང་དེ་ལ་ཡང་གདོང་ལེན་བྱས་ནས་ཨ་ནི་སོ་སོའི་བསམ་པ་ལ་ཡང་ཅིག་ག་རེ་ཟེར་བཟོ་བཅོས་རྒྱབ་ཐུབ་ཡ་ཅིག་དང་ད་ག་ནང་བཞིན་ཅིག་སེམས་བློ་དགེ་བའི་ཕྱོགས་ལ་ཡང་བཀོད་ཐུབ་པ་འདྲ་པོ་དེ་འདྲ་ཅིག་དགོས་ཡ་ཅིག་རེད་འདུག་བ། དེ་ཡིན་དུས་ཙང་པའི་དམག་མི་དེ་ཚོའི་གི་སྦྱོང་བརྡར་དྲག་པོ་བྱས་པ་ནང་བཞིན་ཅིག་ཁོ་སྦྱོང་བརྡར་བྱེད་དགོས་ཡ་ཅིག་དང་དཀའ་ལས་རྒྱབ་དགོས་ཡ་ཅིག་རེད་འདུག་མ་གཏོགས་དེ་སྐྱིད་པོ་རུ་བྱེད་པའི་ལྷོད་ལྷོད་རེ་བྱས་བྱས་བསྡད་རེད་ཡ་གཅིག་པོ་རེད་མི་འདུག་བ། དེ་འདྲ་ཡིན་དུས་ཙང་ད་སྤྱིར་བཏང་མ་བཤད་ན་འགྲིག་ད་འགྲིག་འདུག་ཡ། ད་ཚེ་འདི་ལ་མ་གཏོགས་བསམ་བློ་མ་བཏང་གི་དེ་ལ་དེ་མ་གཏོགས་ཐབས་ཤེས་གང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཆོས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ང་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་བཤད་པའི་སྐབས་ལ་ཡ། ཨ་ནི་ཅིག་སྐྱེས་བུ་ཆུང་ངུའི་སྐབས་ལ་ཡང་མ་མཐའ་ཡང་ཅིག་ངན་སོང་གསུམ་གྱི་འཇིགས་པ་ཞིག་དགོས་པ་རེད་གསུང་གི་ཡོད་རེད་པ། རེ་བ་མེད་པའི་འབྲས་བུ་མེད་པའི་ལས་ཡིན་ནོ། ངས་ནི་དེང་སང་ཆོས་པ་འདི་རྣམས་ལ་བལྟས་པས་ཐར་པ་དང་ཐམས་ཅད་མཁྱེན་པ་ལྟ་ཅི་སྨོས། ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པའང་ལྟ་ཅི་སྨོས། བསམ་གཏན་དང་གཟུགས་མེད་དུ་སྐྱེ་བའང་ལྟ་ཅི་སྨོས། དེ་མི་དགོས་ཕྱི་མ་ལྷ་མིའི་ལུས་ཙམ་ཡང་ཐོབ་པ་དོན་དུ་མི་གཉེར་བར་གདའ། དེའི་དོན་དེང་སང་གི་ཆོས་པ་འདི་ན་སྐྱེ་བ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ནི་འཇིགས་པའི་བློ་སྐྱེ་མཁན་སུ་ཡང་མི་འདུག་ངན་སོང་དུ་སྐྱེ་བའི་ལས་ནི་མི་དགེ་བ་བཅུ་ཡིན། མི་དགེ་བ་བཅུ་པོ་ནི་དེང་སང་བཤད་སྒྲུབ་གཉིས་ཀར་ཞུགས་པའི་ཏིང་འཛིན་ཆེན་པོར་གྲགས་པ་རྣམས་ཀྱིས་ཀྱང་འབད་ནས་བྱེད་པར་སྣང་། ལར་ངན་སོང་གི་སྡུག་བསྔལ་མ་བྲལ་ན་ཚེ་འདི་ལ་བློ་ལོག་པ་མི་ཡོང་ཟེར། བྱས་ཙང་ཆོས་ཟེར་ཡ་དེ་ཅིག་ཕུགས་རྒྱང་རིང་པོ་གནས་སྐབས་ཀྱི་ག་རེ་ཟེར་ང་ཚོས་ཅིག་ཕན་པ་དང་བདེ་བ་ཟེར་ཡ་དེ་ཅིག་གསུང་གི་འདུག་བ། གནས་སྐབས་ལ་ཕན་པ་མཐར་ཐུག་ཏུ་བདེ་བ་ཟེར་གསུང་གི་འདུག་བ། གནས་སྐབས་ལ་ཕན་པ་ཙམ་ཞིག་མ་ཡིན་པ་མཐར་ཐུག་ཏུ་བདེ་བ་རུ་ཅིག་དོན་དུ་གཉེར་དགོས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ན་མཐར་ཐུག་གི་བདེ་བ་དོན་དུ་གཉེར་ཡོང་དུས་ཙང་ན་ཨ་ནི་ཚེ་འདི་གི་བདེ་བ་ཕྲན་ཚེགས་ཚེ་ཐུང་ཡུད་ཙམ་འདི་གི་བདེ་བ་ཕྲན་ཚེགས་འདི་པའི་མགོ་མ་འཁོར་བ་བྱས་བྱས་ཚེ་རབས་ཕྱི་མ་ཕན་ཆོད་ཀྱི་ཕུགས་རྒྱང་རིང་པོའི་བདེ་བ་དེ་ལ་གལ་ཆེ་བྱས་དེ་ལ་བརྩི་མཐོང་ཆེ་བྱས། དེ་ལ་ཡག་པའི་ག་རེ་ཟེར་ཅིག་ག་རེ་ཟེར་དེ་ཡག་པོ་ཅིག་ཡོང་ཡག་ཅིག་གི་ད་གྲ་སྒྲིག་རེད་པ་དེ་ད་ལྟ་ནས་བྱེད་དགོས་ཡག་ཅིག་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་མ་བྱེད་པ་བྱས། ཨ་ནི་ད་ག་རེ་ཟེར་ཅིག་ཚེ་འདིའི་གི་གནས་སྐབས་ཀྱི་བདེ་འབྱོར་ཆེན་པོ་ཞིག་ཡོད་པ་དེ་ལ་ཡང་དེའི་མགོ་འཁོར་ནས་བསྡད་བསྡད་འདུག་ངན་སོང་གི་སྡུག་བསྔལ་དྲན་ན་ཡང་ལས་འབྲས་ལ་ཡིད་ཆེས་དགོས་པར་གདའ་སྟེ། དེང་སང་ལས་འབྲས་ཤེས་ཀྱང་དཔེར་ན་འདི་འདྲས་རེད་ཅིག་དེ་གལ་ཆེན་པོ་རེད་འདུག་བ། ངན་སོང་གི་སྡུག་བསྔལ་ཟེར་ཡ་དེ། ཅིག་ཕ་གིའི་ཅིག་ཁྱི་ཅིག་ང་ཚོའི་ད་ལྟའི་མཐོང་སྣང་རེད་ཅིག་སོ་སོ་མི་ཡིན་པ་བྱས་ཕ་གིའི་ཁྱི་རེད་ཟེར་དུས་དུད་འགྲོ་ཟེར་དུས་ཕར་མཛུབ་གུ་བཙུགས་ས་རེད་ཅིག་ཡོད་རེད་པ། བྱས་ཙང་ད་ག་དུས་ཡིན་ནའི་ཁྱི་གོ་ག་ཚོད་རེད་དེ་སོ་སོ་ཁྱི་ལ་འགྱུར་ཡ་མེད་ན་ཁྱི་ལ་སྐྱེ་ཡ་མེད་ན་ད་འགྲིག་གི་འདུག་བ། ཡིན་ན་ཡང་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་ཡོང་དུས་ཙང་སོ་སོ་ཡིན་ན་ཡང་ནམ་ཞིག་གི་ཚེ་ན་དེ་གོ་ག་ཚོད་རེད། དགེ་སྡིག་གི་བླང་དོར་ཚུལ་བཞིན་དུ་མ་བྱས་ན་རང་ཡང་ཕ་རོལ་པོ་ཁྱི་དེ་ལྟ་བུའི་ད་ཁྱི་ལུས་སུ་ད་ག་རེ་ཁྱིའི་ལུས་རྟེན་ད་སྐྱེ་བ་ལེན་སྲིད་ཀྱི་རེད་བ། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཅིག་ལས་འབྲས་ལ་ཡིད་ཆེས་དགོས་པ་དེ། ཅིག་ངན་སོང་གསུམ་གྱི་སྡུག་བསྔལ་ཟེར་དུས་ཙང་ནས་པའི་ག་རེ་ཟེར་གཞན་ལ་མཛུབ་གུ་བཙུགས་པ་མ་གཏོགས་པའི་རང་ལ་མཛུབ་གུ་བཙུགས་མ་ཤེས་པའི་བཟོ་ཞིག་དེ་ཡིན་དུས་ཙང་ད་ངན་སོང་གསུམ་གྱི་སྡུག་བསྔལ་དྲན་པ་ལ་ཡང་ལས་འབྲས་ལ་ཡིད་ཆེས་དགོས་རེད། གསུང་དུས་ཙང་ནས་ད་ག་འདྲ་ལས་འབྲས་ཟེར་ནམ་ཞིག་སོ་སོའི་མགོ་ལ་ཡིན་ནའི་ཚུར་འཁོར་ཡ་ཡོད་རེད་པ་ཅིག་དེ་ནས་བསམ་བློ་འཁོར་དགོས་འདུག་བ། དེང་སང་ལས་འབྲས་ཤེས་ཀྱང་ལས་འབྲས་ལ་ཡིད་མི་ཆེས་པར་ངན་སོང་སྒྲུབ་པ་འདི་ཚོགས་མ་བསགས་པའི་སེམས་ཅན་སྐལ་ངན་དེ་ཚོ་ལ་དེ་འདྲ་འདི་འདྲ་ཡོང་བ་ཡིན་འབྱུང་བ་ཡིན། ལར་དེང་སང་གི་ཆོས་པ་འདི་ཚོའི་རིགས་ལ་དང་པོར་དགེ་བཤེས་གཅིག་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་བསླབ་བྱ་ཞུས་ནས་ཕྱིས་དགེ་བཤེས་དེ་ལ་ཟས་གོས་ལ་སོགས་ཚེ་འདི་པའི་རྙེད་པའི་དོན་དང་མི་མཐུན་ན་དེ་ལ་སློབ་དཔོན་མི་ཟེར་བར་འདུག་དེ་ཅི་ཡིན་བྱས་པས་སློབ་དཔོན་བྱས་ན་སློབ་དཔོན་གྱི་ཐུགས་དཀྲུགས་པའི་དམ་ཉམས་ཡིན་ཟེར་གྱི་དོགས་ནས་གདའ། གཞན་གྱིས་དེ་ལ་ཁྱོད་ཀྱི་སློབ་དཔོན་མིན་ནམ་བྱས་པས་ངས་དེ་ལ་སྐྱབས་འགྲོ་སེམས་བསྐྱེད་ཙམ་ལས་མ་ཞུས་ཟེར། བྱས་ཙང་དེང་སང་གི་ཨ་ནི་པའི་ཆོས་པ་ཁ་ཤས་ག་རེ་བྱེད་འདུག་ཟེར་ན། དང་པོ་ཨ་ནི་དགེ་བཤེས་གཅིག་གི་རྩ་ནས་དགེ་བཤེས་ཟེར་ཡ་དེ་ཡང་དགེ་བཤེས་ཟེར་ཡ་དེ་ཡང་མཚམས་མཚམས་དགེ་བཤེས་ཟེར་དུས་ལམ་སང་ཅིག་སེ་ར་འབྲས་སྤུངས་ཀྱི་དགེ་བཤེས་བཟོ་འདྲ་དེ་འདྲས་བསམ་བཏང་བ་དེ་འདྲས་མ་རེད་ད། དགེ་བཤེས་ཟེར་ཡ་དེ་སྔོན་མ་ཞིག་ཚོགས་འདུ་གཅིག་གི་ཐོག་ལ་ཡ་དགེ་བཤེས་ཟེར་ཡ་དེ་ག་དུས་བྱུང་ཡིན་མིན་ཅིག་རྩོད་པ་འདྲ་ཅིག་བྱུང་རེད་ཟེར་གི་འདུག་དཔེ་ཅིག་དགེ་བཤེས་ཟེར་ཡ་ད་ང་དང་པོ་ང་ཚོའི་སྐབས་ནས་ཡོད་ཅིག་ད་དེ་ཚོ་གང་ཡིན་ནམ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་མ་གཞི་དགེ་བཤེས་ཟེར་ཡ་དེ་དགེ་བའི་བཤེས་གཉེན་གྱི་བསྡུས་མིང་རེད་བ། དགེ་བའི་བཤེས་གཉེན་གྱི་མིང་དེ་ཚུར་བསྡུས་བྱས་དུས་དགེ་བཤེས་ཆགས་སོང་བ། དེ་རིང་ཡིན་དུས་ས་ནས། བར་སྐབས་ཅིག་ལ་ཡ་ཨ་ནི་དགེ་བཤེས་བཏང་མ་བཏང་ཟེར་ཡ་སྐད་ཆ་ཅིག་བྱུང་བ་རེད། དེ་དུས་ས་ནས་ངས་དེ་ག་སུ་ཁོ་ཚོར་ཅིག་གད་མོ་ལངས་བཟོ་ཅིག་རེད། ད་དངོས་གནས་བྱས་ན་ནི་དགེ་བའི་བཤེས་གཉེན་ཟེར་ཡ་བཏང་བཞག་ཅིག་ཅག་ཨ་ཡིན་ན་ཟེར་ད། སོ་སོ་ལ་དགེ་བའི་བཤེས་གཉེན་གྱི་ཡོན་ཏན་ཚང་པ་ཡིན་ན། ཨ་ནི་ཁོ་དགེ་བའི་བཤེས་གཉེན་རང་ཤུགས་ཀྱིས་འགྱུར་འགྲོ་གི་རེད་པ། ད་དགེ་བཤེས་གཏོང་ཟེར་ཡ་འདི་ཁོ་ག་རེ་ཟེར་ཡ་ད། ཕྱིས་སུ་བོད་ཀྱི་ལུགས་སྲོལ་རེ་ཞིག་བྱུང་བ་རེད་པ། དེ་འདྲ་ཡིན་དུས་ཙང་ད་གང་ལྟར་ཡང་། དགེ་བཤེས་གཅིག་ལ་ཡ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་བསླབ་བྱ་ཞུས། དེ་ནས་ཕྱིས་ཨ་ནི། དགེ་བཤེས་དེའི་རྩ་ནས་ཅིག་ཚེ་འདིའི་ཟས་དང་གོས་དང་ད་ནང་བཞིན་གཏམ་དང་སྙན་གྲགས་ལ་སོགས་པ་དེ་ཚོ་ཡག་པོ་ཞེ་དྲག་རང་མ་བྱུང་ན། ཨ་ནི་དེ་དགེ་བཤེས་དེ་ལ་ངའི་སློབ་དཔོན་ཡིན་ཟེར་གི་མི་འདུག་དེ་ག་རེ་རེད་ཟེར་ན། སོ་སོའི་སློབ་དཔོན་ཡིན་ཟེར་ལབ་ཡིན་ན་ཨ་ནི་སློབ་དཔོན་གྱི་ཐུགས་དཀྲུགས་པའི་དམ་ཉམས་རེད་ཟེར་གི་རེད་བསམ་ནས་དོགས་པ་ཟ་ནས་ཨ་ནི་ངའི་སློབ་དཔོན་ཡིན་ཟེར་གི་མི་འདུག་ད་མི་གཞན་དག་གིས་ཁྱོད་ལ་དེ་ཁྱོད་རང་གིས་དེ་མ་ཤེས་ནས་སྔོན་མ་ཁྱོད་རང་དེའི་རྩ་ནས་སྐྱབས་འགྲོ་ཞུས་མ་རེད་པས། ག་རེ་ཟེར་ཁྱོད་རང་གི་སློབ་དཔོན་མ་རེད་པས་ཟེར་དྲིས་དུས་ཙང་ངས་ཁོའི་རྩ་ནས་སྐྱབས་འགྲོ་སེམས་བསྐྱེད་ཙམ་ཞུས་མ་གཏོགས་གཞན་དག་ད་གང་ཡོད་མ་རེད་ད་གང་ཡོད་མ་རེད་ཟེར་ཡག་ཅིག་བཤད་ཀྱི་འདུག་ཨ་ཙ་མ། སྐྱབས་འགྲོ་སེམས་བསྐྱེད་ཆོས་ཐམས་ཅད་ཀྱི་རྩ་བ་ཡིན། མ་གོ་བ་ཤིན་ཏུ་སྐྱོན་ཆེ་སྟེ། ངས་སྐྱབས་འགྲོ་སེམས་བསྐྱེད་ཙམ་ཞུས་ཟེར་ནས་སྐྱབས་འགྲོ་དེ་ཆོས་མིན་པ་སྐད་དུ་ཟེར་བ་དེ་མ་བཟང་། འགའ་ཞིག་གིས་ཆོས་ཞུ་བ་ན་ངས་ཁྱོད་ལ་ཆོས་ཞུས་པ་འདི་མི་ལ་བཤད་མི་ཉན་པའི་མནའ་ཞིག་སྐྱོལ་དང་གདོད་ངས་ཆོས་ཞུ། ད་ཁ་ཤས་ག་རེ་ཟེར་འདུག་ཟེར་ན། ད་དཔེར་ན་ཅིག་བླ་མ་ཆེན་པོ་རུ་དེ་འདྲ་ཡོད་ན་ཉེན་ཁ་ཡོད་རེད་པ། ད་བླ་མ་ཆེན་པོ་དེ་འདྲ་ཡང་ཅིག་དེ་ག་གྲྭ་པ་དཀྱུས་མ་རུ་དེ་འདྲའི་རྩ་ནས་ཆོས་ཞུས་ན། ཨ་ནི་ཡང་མཚམས་མཚམས་ཅིག་མགྱོགས་པོ་རེ་བརྩི་གི་འདུག་བ། ད་དེ་འདྲས་ལ་དགོངས་པ་མེད་འགྲོ། ད་གང་ལྟར་ཁ་ཤས་ག་རེ་ཟེར་འདུག་ཟེར་ན། ཆོས་ཞུ་ག་ཡོང་འདུག་ད་ཆོས་ཞུ་ག་ཡོང་ན་ཨོ་ད་ངས་ཁྱེད་རང་རྩ་ནས་ཆོས་ཞུ་གི་ཡིན། ཡིན་ནའང་ངས་ཆོས་མ་ཞུས་གོང་ལ་ངས་ཁྱོད་རང་རྩ་ནས་ཆོས་ཞུས་སོང་ཟེར་མི་ལ་མི་བཤད་ཡག་གི་མནའ་ཅིག་སྐྱོལ་དང་། དེ་ནས་ངས་ཁྱོད་རྩ་ནས་ཆོས་ཞུ་གི་ཡིན་ཟེར། དེ་འདྲའི་ཟེར་མཁན་ལ་སོགས་པ་སྙིགས་མ་ལྔ་བདོ་བའི་དུས་འདིར་དཔོན་སློབ་ཀྱི་འབྲེལ་མཚམས་ཐམས་ཅད་ཨ་ཙ་མ། དཔོན་སློབ་ཀྱི་འབྲེལ་བ་དེ་ཚོ་སྙིང་རྗེ་དགོས་ཡ་རེད་ཡ་ང་དགོས་ཡ་རེད་དེ་འདྲས་འདུག་གཞན་ཆོས་ལྟར་ཡིན་ན་རང་ལ་གལ་གང་ཆེ་བླ་མ་ལས་གལ་ཆེ་བ་མེད། ཚེ་འདི་པའི་ཆུང་མ་ཙམ་ཞིག་འགུགས་ན། སྔོན་མནའ་ས་རྒྱབ་ཕ་མེས་ཅི་ཙམ་ཞིག་ལ་རྩིས་འདེབས་དང་བརྟག་དཔྱད་ཅི་ཙམ་ཞིག་བྱས་འདུག་དེ་མི་དགོས་ལྟ་ཞིག་ཉོ་ན་ཡང་ཁ་ལ་ལྟ་རྒྱབ་ལ་ལྟ་ཅི་ཙམ་ཞིག་བརྟག་པ་བྱེད་དགོས། ད་འདི་ག་རེ་གསུངས་ཟེར་ན། ཆོས་ལྟར་དུ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། རང་ལ་གལ་ག་རེ་ཆེ་གི་རེད་ཟེར་ན་བླ་མ་ལས་གལ་ཆེ་ཡ་ཡོད་མ་རེད། དགེ་བའི་བཤེས་གཉེན་ལས་གལ་ཆེ་ཡ་ཡོད་མ་རེད། དཔེར་ན་ཚེ་འདི་གི་ཆུང་མ་ཟེར་དུས་ཙང་ད་ཅིག་དཔེར་ན་སྐྱེས་པ་ཕོ་འདྲ་ཅིག་ཡིན་ན་ད་དེ་ལ་ཅིག་མནའ་མ་འདྲ་བོ་ཅིག་ཆུང་མ་འདྲ་བོ་ཅིག་ལེན་པ་ཡིན་ན། ད་དེའི་ཆུང་མ་དེ་གི་ཨ་ནི་དཔེ་ག་རེ་ཟེར་ད་ཅིག་ཕ་མེས་དང་དེའི་རྒྱབ་ལྗོངས་དང་དེའི་རུས་དང་རིགས་དང་ད་དེ་ཚོ་ག་རེ་རེད་འདུག་པའི་བརྟག་དཔྱད་ཞིབ་བྱེད་དགོས་འདུག་བ། གཞན་དག་ཕར་བཞག་ནས་རྟ་ཞིག་ཉོས་པ་ཡིན་ན་ཡང་རྟ་དེའི་ཁ་ལ་ལྟ་ནག་སོ་ག་ཚད་རེད་འདུག་ལྟ། རྒྱབ་ལ་ལྟ་སྤུ་ག་བཟང་ངན་ག་འདྲས་རེད་འདུག་ལྟ། བརྟག་དཔྱད་ག་ཚད་བྱེད་དགོས་འདུག་རྟ་ཞིག་ཉོས་པ་ཡིན་ན་ཡང་། སྐྱེ་བ་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་མགོན་སྐྱབས་ཐོབ་ནས་ཀྱང་རིགས་ཀྱི་བདག་པོའི་དབུ་རྒྱན་དུ་འགྱུར་ངོ་ཤེས་པའི་བླ་མ་ཅིག་བཙལ་དགོས་པ་ཡིན། དེས་ན་བླ་མ་འདི་སྐྱེས་བུ་དམ་པ་ཡིན་མིན་ལེགས་པར་བརྟགས་ནས་སྐྱབས་གནས་ཞུ་དགོས་པ་ཡིན། བླ་མ་ཟེར་ཡ་དེ་ག་རེ་ཟེར་ན། སྐྱེ་བ་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཅིག་སྐྱབས་དང་མགོན་བྱེད་ཐུབ་མཁན། མཐར་བྱང་ཆུབ་ཐོབ་ནས་ཀྱང་རིགས་ཀྱི་བདག་པོའི་དབུ་རྒྱན་དུ་འགྱུར་ངོ་ཤེས་པ་དེ་འདྲས་ཀྱི་བླ་མ་ཅིག་བཙལ་དགོས། དེ་འདྲ་བའི་བླ་མ་དེ་དང་པོ་སྐྱེས་བུ་དམ་པ་ཡིན་མིན་བརྟག་དཔྱད་ལེགས་པར་བལྟས་ནས་སྐྱབས་གནས་ཞུ་དགོས་རེད། མ་བརྟགས་པར་བླ་མ་རེ་ཞུས། ཕྱིས་བླ་མས་སློབ་མ་བསླུ་བ་མང་བ་དེ་བླ་མ་ལ་བསླུ་བྲིད་བྱས་པའི་སྐྱོན་ཡིན། དང་པོ་བརྟག་དཔྱད་མ་བྱས་པ་བྱས། བླ་མ་ཡིན་པར་ཞུས། ཕྱིས་ཨ་ནི་བླ་མས་སློབ་མ་བསླུ་བ་དེ་འདྲ་མང་པོ་འདུག་དེ་ག་རེ་ཟེར་ན། ཕྱོགས་གཅིག་ནས་སློབ་མ་དེ་སྐྱོན་རེད། ག་རེ་ཟེར་ན་སློབ་མ་དེ་བླ་མ་ལ་བསླུ་བྲིད་བྱས་ནས། ག་རེ་ཟེར་བརྟག་དཔྱད་མ་བྱས་པ་བྱས་ནས། ག་རེ་ཟེར་ད། པའི་རི་བོང་ད་རི་བོང་ཅན་དུ་མི་གཞན་དག་བླ་མ་རེད་ཟེར་ཨ་རོ་དེ་འདྲས་ཅིག་ག་རེ་ཟེར་ད་ཡིན་པ་རེད་བསམ་བྱས་ནས་སྐྱབས་གནས་ཞུས་པ་ཡང་ཞུས་པའམ་ད་གང་ལྟར་གནས་ལུགས་རྒྱུ་མཚན་ཧ་མ་གོ་བྱས་ད་ག་བྱས་བྱས་ནས་དད་པ་བྱས་པ་དེ་སྐྱོན་ཡིན། བླ་མ་བཟང་ངན་གང་ལ་ཡང་བསླུ་བྲིད་བྱེད་པའི་ཁར་མེད། བླ་མ་བཟང་ངན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བསླུ་བྲིད་བྱས་ན་ཡག་པོ་ཡོད་མ་རེད་གསུངས། སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟགས་ནས་རང་ཡིད་ཆེས་པ་ཞིག་འབྱུང་ཕྱིན་ཆད། སུ་ཡིས་ཀྱང་ཟློག་མི་ནུས་པའི་དད་པ་ཞིག་སྐྱེ་བ་ཡིན། དེ་ནས་བརྟག་དཔྱད་བྱེད་དགོས་རྒྱུ་མཚན་ཡོད་རེད། བླ་མ་བཟང་པོ་ཅིག་ཡིན་ན་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ན་ཁེ་ཕན་ག་རེ་ཡོད་རེད་ཟེར་ན་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟག་དཔྱད་བྱས་ཡོང་དུས་ཙང་ནས་སོ་སོ་ཡིད་ཆེས་པ་ཞིག་འབྱུང་གི་རེད། སོ་སོ་ཡིད་ཆེས་པ་ཞིག་འབྱུང་བ་ཡིན་ན་མ་འོངས་པ་ལ་དེ་ནི་དཔེ་ཅིག་རྐྱེན་ངན་ག་འདྲ་ཅིག་ཡིན་ན་ཡང་དད་པ་དེ་ལྡོག་ཏུ་མི་བཏུབ་པ་ཞིག་ཡོང་གི་རེད་གསུངས། དེ་མ་སྐྱེས་པར་མོས་གུས་སྒོམ་པ་སྐད་དང་བླ་མ་སྒྲུབ་པ་སྐད་ཟེར་བ་ཐམས་ཅད་ལྟར་སྣང་ཡིན། འོ་ད་དེ་འདྲས་ཅིག་གི་དཔེ་ག་རེ་ཟེར་ ཚེར་མས་དྲངས་པ་ཟེར་ན་འདྲ་འདུག་བརྟགས་ཤིང་དཔྱད་ནས་ངེས་ཤེས་མ་སྐྱེས་པས། ཨ་ནི་ངེས་ཤེས་མ་སྐྱེས་ན། དེ་ནི་མོས་གུས་སྒོམ་བསྡད་ཀྱི་ཡོད་ཟེར་བ་དང་བླ་མ་སྒྲུབ་བསྡད་ཀྱི་ཡོད་ཟེར་བ་དེ་ཚོ་ཨ་ནི་མོས་གུས་ལྟར་སྣང་དང་བླ་མ་སྒྲུབ་པ་ལྟར་སྣང་བ་རེད། བླ་མ་དམ་པ་ཞིག་ཡིན་ན་སྒྲུབ་བྱེད་དགོས། ཁོང་གི་ཐུགས་རྗེས་སེམས་ཅན་ལ་མི་གཟིགས་པ་ག་རེ་སྲིད། བླ་མ་དམ་པའི་ཐུགས་ལ་མ་བཏགས་པའི་སེམས་ཅན་ག་རེ་ཡོད་པས་རང་རེ་དེའི་ནང་དུ་འཐུས་སོ། བྱས་ཙང་བླ་མ་དམ་པ་ཅིག་འོ་ད་དེ་བླ་མ་དགྱེས་པའི་སྤྱོད་ལམ་ནི་སྡོམ་པ་གསུམ་གྱི་ཉམས་ལེན་བྱས་པ་དེ་ཡིན། ད་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན་ཁོ་ག་པར་དགྱེས་ཀྱི་རེད་ཟེར་ན། སྡོམ་པ་གསུམ་གྱི་ཉམས་ལེན་བྱས་པ་ལ་དགྱེས་ཀྱི་རེད། ག་རེ་ཟེར་ཁོ་རང་ཆོས་ཉམས་ལེན་ཁོ་རང་དགའ་ཤོས་དེ་ག་རེ་ཟེར་ན་ཆོས་ཉམས་ལེན་བྱེད་ཡ་དེ་རེད། དེ་མི་གཞན་དག་བྱས་ཡོང་ན་ཨ་ནི་བླ་མ་ཁོ་རང་དགའ་གི་རེད་པ། ད་བླ་མ་མཚན་ཉིད་དང་མ་ལྡན་པ་ཞིག་ཡིན་ན་ཆོས་སྒྲུབ་ན་དགའ་གི་མ་རེད་པ། ཁོ་རང་དགའ་དེ་ག་རེ་ཡིན་ད་འདྲ་མི་འདྲ་ག་རེ་ཡིན་ན་དེ་དགའ་གི་རེད་པ། ཆོས་སྒྲུབ་ན་ཁོ་དགའ་གི་མ་རེད་པ། དེ་ནས་ད་ཁོ་དགའ་ཡག་ཆེད་དུ་ད་ཆོས་མ་ཡིན་པ་དེ་སྒྲུབ་དགོས་རེད་པ། དེ་ཆོས་མ་ཡིན་པ་དེ་སྒྲུབ་ཡོང་ན་འདི་ཁོ་ག་རེ་ཟེར་དེ་དགེ་བའི་གནོད་ཀྱི་རེད་གསུངས། ད་བླ་མ་མཚན་ཉིད་དང་མི་ལྡན་པས་བསྟེན་པའི་གནོད་ཚུལ་དེ་འདི་འདྲ་རེད།